ཡ་ད་ཁྱེད་ཚོ་འདི་ཧ་གོ་སོང་གོ་མ་སོང་། ག་རེ་ལབ་སོང་ལབ་ན། ཨ་ནི་ཆོས་འབྱུང་གི་ནང་ལོགས་ལ། ཐོབ་པ་དང་རྙེད་པ་དང་ལྡན་པ་མིང་གི་རྣམ་གྲངས་ཏེ། གསུངས་སོང་མ་སོང་། འོ་ཡིན་དུས་ཙམ་པ་ལ། ཁྱེད་ཚོ་གོ་སོང་། ཆོས་འབྱུང་ནང་ག་རེ་གསུངས་སོང་། ཐོབ་པ་དང་རྙེད་པ་ལྡན་པ་མིང་གི་རྣམ་གྲངས། དོན་བརྗོད་མིང་གི་རྣམ་གྲངས་ཡིན་ལབ་སོང་ལབ་མ་སོང་། རྣམ་གྲངས། དེ་ཚང་མ་རྣམ་གྲངས་རེད། ད། ད་ལྟ་ང་རང་ཚོ་མཚན་གཞི་ལ་ག་རེ་བྱ་བ་རེད། དཔེར་ན་ཐོབ་པ་རྙེད་ལ། སྔར་མ་ཐོབ་པ། དཔེ་འདི་ལ་ག་ལབ་པ་རེད། ཐོབ་པ་རྙེད་པ་འདི་ལ་ག་ལབ་ཡོད་ལབ་ན། སྔར་མ་ཐོབ་པ་ལས་རྙེད་པ་ཟག་མེད་སྐད་ཅིག་དང་པོས་རྙེད་ཐོབ་ད་འོ། སྔར་མ་ཐོབ་པ་ལས་རྙེད་པ་དེ་ཟག་མེད་སྐད་ཅིག་དང་པོས་རྙེད་ཐོབ་ད་འོ། འོ་ན་སྐད་ཅིག་གཉིས་པ་ནི་ག་རེ་ཆགས་ཡོད་ལབ་ན། དེ་རྙེད་པ་ཆགས་ཀྱི་མ་རེད། ག་དེ་ལྡན་པའི་མཚན་གཞི་རེད། ལྡན་པ་གསུམ་དང་རྙེད་པ་གཉིས་བྱས་ལྔ་རེད་མ་རེད། འོ་ད་ལྡན་པ་དང་པོ་དེ་ག་རེ་ལབ་ན། འོ་དེ་ག་རེ། ཨ་ནི། སྔར་མ་ཐོབ་པ་ལས་རྙེད་པ་སྐད་ཅིག་གཉིས་པ་དེ་ལྡན་པ་ཡིན་ལབ་སོང་ལབ་མ་སོང་། རེད་མ་རེད། ད་དེ་རྙེད་པ་ཡིན་དང་མ་ཡིན་ལབ་ན། ད་ཟག་མེད་སྐད་ཅིག་གཉིས་པའི་གནས་སྐབས་སུ། ཡ། ཟག་མེད་རྙེད་པ་ཡིན་པར་ཐལ། ཟག་མེད་སྐད་ཅིག་གཉིས་པའི་གནས་སྐབས་ཟག་མེད་རྙེད་པ་ཡིན་པར་ཐལ། ཟག་མེད་ལྡན་པ་ཡིན་པའི་ཕྱིར། ཨོ་ཚ་ཅན། ཡ་ལྡན་པ་ཡིན་ན་ཁྱོད་ལྡན་པ་ཡིན་ན་ཁྱོད་རྙེད་པ་ཡིན་པས་མ་ཁྱབ་ཐལ། ཁྱོད་རྙེད་པ་ཡིན། ཁྱོད་ལྡན་པ་ཡིན་ན་ཁྱོད་རྙེད་པ་ཡིན་པས་མ་ཁྱབ་ཐལ། ལབ་མེད་ལ། ཁྱོད་ལྡན་པ་ཡིན་ན་ཁྱོད་རྙེད་པ་ཡིན་པས་མ་ཁྱབ་ཐལ། ཁྱོད་རྙེད་པ་ཁྱབ་དང་མ་ཁྱབ། མ་ཁྱབ། ག་རེ་མ་ཁྱབ་འདོད་མཉམ་དུ་ལབ་ན་ག་རེ། ཡ་ཁྱོད་རྙེད་པ་ཡིན། ཁྱོད་ལྡན་པ་ཡིན་ན་ཁྱོད་རྙེད་པ་ཡིན་པས་མ་ཁྱབ་ཐལ། ཁྱོད་ལྡན་པ་ཡིན་ན་ཁྱོད་རྙེད་པ་ཡིན་པས་ཁྱབ་ཕྱིར། ཁྱབ་ན་ཟག་མེད་སྐད་ཅིག་གཉིས་པའི་གནས་སྐབས་སུ་ཟག་མེད་རྙེད་པ་ཡིན་པར་ཐལ། རྙེད་པ་རེད། རྙེད་པ་ཡིན་ཏེ་ལྡན་པ་ཡིན་པའི་ཕྱིར་ར། འོ་རྙེད་པ་ཡིན་པར་ཐལ། རྙེད་པ་ཡིན་ཏེ་ལྡན་པ་ཡིན་པའི་ཕྱིར་བ་ཡིན་པར་ཐལ། དེ་འདྲ་ཡིན་ན། ཡ་སོ་སོ་སྐྱེ་བོ་ལ་སྲིད་རྩེའི་ཉོན་མོངས་དེ། ཧ་གོ་སོང་། སོ་སོ་སྐྱེ་བོ་ལ་སྲིད་རྩེའི་ཉོན་མོངས་དེ། ཡ་རྙེད་པ་ཡིན་པར་ཐལ། སོ་སོ་སྐྱེ་བོ་ལ་སྲིད་རྩེའི་ཉོན་མོངས་དེ་རྙེད་པ་ཡིན་པར་ཐལ། རྙེད་པ་རེད་མ་རེད། རྙེད་པ་ཡིན་པར་ཐལ། ལྡན་པ་ཡིན་པའི་ཕྱིར། འོ་ཚ་ཅིག་ལྡན་པ་ཡིན་ན་རྙེད་པ་ཡིན་པས་མ་ཁྱབ་ཐལ། མ་ཁྱབ། མ་ཁྱབ་ན་འཁོར་གསུམ་ཁྱབ་པར་ཐལ། ཁྱབ་པར་ཐལ། ཡང་མཆིམས་ཆེན་པོ། རང་ཉིད་གོ་བ་ཡིན་པའི་ཕྱིར། མཆིམས་ཆུང་ལས། ཧ་གོ་སོང་། མཆིམས་ཆུང་ལས། རྙེད་པ་དང་ལྡན་པ་མིང་གི་རྣམ་གྲངས་ཏེ་ཞེས་གསུངས་ཕྱིར། ཡ་ད་རྙེད་པ་ཡིན་དང་མ་ཡིན། ཁག་འགྲོ་ཡོད་མ་རེད་ད། རྩ་བ་ཉིད་ཁག་འགྲོ་ཡོད་མ་རེད་ད། ཡ། ག་རེ་ཟ། ཟག་མེད་སྐད་ཅིག་གཉིས་པའི་གནས་སྐབས་སུ་ཟག་མེད་རྙེད་པ་ཡིན་པར་ཐལ་ལ་ཡིན། ཟག་མེད་རྙེད་པ་ཡིན་པ་ཟག་མེད་ལྡན་པ་ཡིན་པའི་ཕྱིར་ལ་ཡིན། འོ་ལྡན་པ་ནི་རྙེད་པ་ཡིན་པས་མ་ཁྱབ་ཐལ། འཁོར་གསུམ་ཁྱབ་པར་ཐལ། ལྡན་པ་དང་རྙེད་པ། ཨ་ནི་ཐོབ་པ། ག་རེ་ཟ། རྙེད་པ་དང་ཐོབ་པ་དང་རྙེད་པ་ལྡན་པ་མིང་གི་རྣམ་གྲངས་ཏེ་ཞེས་གསུངས་པའི་ཕྱིར། གོང་བ་དེ་འདྲ་ཡིན་ནའི་གོ་བ་ག་རེ་བྱས། གོ་བ་དེ་འདྲ་ར། ད་སེ། ཀ་ཏིས་ཀ་ཏིས་ཀ། ད་རྙེད་པ། ཟག་མེད་སྐད་ཅིག་གཉིས་པའི་གནས་སྐབས་སུ། ཟག་མེད་རྙེད་པ་ཡིན་ལབ་ན། རྙེད་པ་ཡིན་ཏེ་ལྡན་པ་ཡིན་པའི་ཕྱིར་ལབ་ན། དེ་ནི་སོ་སོ་སྐྱེ་བོ་ལ་སྲིད་རྩེའི་ཉོན་མོངས་རྙེད་པ་རེད་ལབ་དགོས་རེད་བ། ད་སོ་སོ་སྐྱེ་བོ་ལ་སྲིད་རྩེའི་ཉོན་མོངས་རྙེད་པ་ཡིན་ལབ་ན། རྙེད་པ་ཡིན་ལབ་ན་འགྲིག་གི་འདུག་ཡིན་ལབ་ན་ག་རེ་སྐྱོན་ཡོད་ལབ་ན། སོ་སོ་སྐྱེ་བོ་ལ་སྲིད་རྩེའི་ཉོན་མོངས་རྙེད་པ་ཡིན་ལབ་ན་འགྲིག་གི་འདུག་རྙེད་པ་ཡིན། ཡིན་ན་ག་ལ་ཡིན་ད། རྙེད་པ་ཡིན་ལབ་ན། རྙེད་པ་ཡིན་ལབ་ན། རྙེད་པ་ཡིན་ན་མཆིམས་ཆུང་དང་འགལ་འགྲོ་འདུག་ལབ་ཡོད་རེད། སོ་སོ་སྐྱེ་བོ་ལ་ཟག་མེད། སོ་སོ་སྐྱེ་བོ་ལ་ཨ་ནི་སྲིད་རྩེའི་ཉོན་མོངས་རྙེད་པ་མ་ཡིན་ཏེ་ས། ཐོབ་པ་དང་རྣམ་པར་ཉམས་པ་ལས་རྙེད་པ་གང་ཡང་མ་ཡིན་པའི་ཕྱིར་རོ་ཞེས་གསུངས་པའི་ཕྱིར། འོ་འདི་བཏང་དགོས་དང་ཧོ་སང་བཏང་དགོས་དང་། ད་ང་ཚོའི་རྨང་གཞི་དེ་ག་རེ་ཡིན། ཁ་སང་ག་ཅི་དེ། དེར་གཏོགས་རྣམས་ཀྱིས་རང་ཁམས་པ་ལབ་ཡོང་དུས་ཙམ་པ་ལ། ཐོབ་བྱའི་ཆོས་དེ་འདོད་པ་ཡིན་ན་ཐོབ་པ་དེ་ཡང་འདོད་པ་ཡིན་དགོས་རེད། ཐོབ་བྱའི་ཆོས་དེ་གཟུགས་ཡིན་ན་ཐོབ་པ་དེ་གཟུགས་ཡིན་དགོས་རེད། ཐོབ་བྱའི་ཆོས་དེ་གཟུགས་མེད་ཡིན་ན་ཐོབ་པ་དེ་གཟུགས་མེད་ཡིན་དགོས་རེད། གཅིག་འདི་བྱས། ད་འགོག་ལམ་གཉིས་ལ་རྣམ་པ་བཞི་ལབ་ཡ་དེ་ག་རེ་ལབ་ཡོད་རེད་ལབ་ན། ཨ་ནི། ག་རེ་ཟ། འགོག་ལམ་དེ་ལ། འགོག་ལམ་ལ་ཐོབ་པའི་ཐོབ་པ་དེ་ལ། དཔེར་ན། འགོག་པ་འདྲ་བོ་ཆ་བཞག་ན་དེ་ལ་ཐོབ་པ་དེ་ལ། ཨ་ནི་འདོད་པའི་སས་བསྡུས་ཡིན་མཁན་གཅིག་གཟུགས་ཀྱི་སས་བསྡུས་ཡིན་མཁན་གཅིག་གཟུགས་མེད་སས་བསྡུས་ཡིན་མཁན་གཅིག་ཨ་ནི་ཁམས་གསུམ་གང་གི་ཡང་སས་བསྡུས་མ་ཡིན་མཁན་ཟག་མེད་སས་བསྡུས་ཡིན་མཁན། ཟག་མེད་སས་བསྡུས་ལབ་པར་གང་བྱས་དེ་འདྲ་ཡིན་མཁན་བཞི་ཡོད་རེད། འདི་ལབ་སོང་ཨ། འདི་གཅིག་བྱས། ད་གཉིས་པ་དེ་ལ་ག་རེ་ལབ་སོང་ལབ་ན། ཨ་ནི། དཔེར་ན། སོ་སོར་བརྟགས་མིན་འགོག་པ་འདྲ་བོ་ཐོབ་ཡོང་དུས་ཙམ་པ་ལ། ག་འདྲ། ཆོས་དེ་ལ་སོ་སོར་བརྟགས་མིན་འགོག་པ་ཐོབ་ན། དེའི་ཐོབ་པ་དེ་ག་རེ་གིས་བསྡུས་པ་རེད་ལབ་ཡོང་དུས་ཙམ་པ་ལ། དཔེར་ན་དེ་ནི་ག་རེ་ལབ་སོང་ལན་འདི་ལ། ཐོབ་བྱའི་ཆོས་ག་རེ་ཡིན་ན་ཡང་། ཆོས་གང་འདྲ་ཡིན་ཡང་། ཐོབ་བྱའི་ཆོས་ག་རེ་འདྲ་བོ་ཅིག་ཡིན་ན་ཡང་། དེ་ལ་སོ་སོར་བརྟགས་མིན་ཐོབ་པའི་ཚེ། ཨ་ནི། ས་ཆ་ག་བ་ལ་ཐོབ་ཤག་འདོད་པ་ལ་ཐོབ་ན་ནི་འདོད་པའི་སས་བསྡུས་རེད། གཟུགས་ལ་ཐོབ་ན་ནི་གཟུགས་མེད་སས་བསྡུས་རེད། གཟུགས་ཀྱི་སས་བསྡུས་རེད། གཟུགས་མེད་ལ་ཐོབ་ན་གཟུགས་མེད་ཀྱི་སས་བསྡུས་རེད། འོ་དེ་ག་རེ་བྱས་ལབ་ན་འདི་ལ་ག་རེ། རྒྱུད་དབང་ཆེ་བས་རུ་ཅི་ལ་ར། རེད་མ་རེད། རྒྱུད་དབང་ཆེ་བས། གང་ཟག་རྒྱུད་དབང་ཆེ་བས། གཅིག་འདི་ལ་སོང་ཨ། ད་དེ་ཡང་སོ་སོར་བརྟགས་འགོག་འདྲ་བོ་ཆ་བཞག་པ་ན་སོ་སོར་བརྟགས་འགོག་ཐོབ་ཡ་དེ་ལ་ཅ་ལག་གཉིས་མ་གཏོགས་ཡོད་མ་རེད། སོ་སོར་བརྟགས་འགོག་ག་རེ་གིས་ཐོབ། ཡང་ན་འདས་ལམ་གྱིས་ཐོབ། ཡང་ན་ཨ་ནི་ཁམས་གོང་མའི་སེམས་ཀྱིས་ཐོབ། རེད་མ་རེད། ད་འདོད་པའི་སེམས་ཀྱིས་སོ་སོར་བརྟགས་འགོག་ཐོབ་ཡ་ཡོད་མ་རེད། ད་སོ་སོར་བརྟགས་འགོག་ཐོབ་ཡོང་དུས་ཙམ་པ་ལ་དེ་ནི་འདས་ལམ་དང་འཇིག་རྟེན་པའི་ལམ་གཉིས་འདུག་བ། འཇིག་རྟེན་པའི་ལམ་གྱིས་ཐོབ་ཡོང་དུས་ཙམ་པ་ལ་ཨ་ནི་ད་གཉིས་མ་གཏོགས་ཡོད་མ་རེད། ག་རེ། ཨ་ནི་བསམ་གཏན་གྱི་དང་གཟུགས་མེད་གཉིས་མ་གཏོགས་ཡོད་མ་རེད། ད་བསམ་གཏན་གྱིས་ཐོབ་ཡོང་དུས་ཙམ་པ་ལ། ཐོབ་བྱའི་ཆོས་དེ་ཡང་ག་རེ་ཡིན་ན་ཡང་། ཐོབ་བྱའི་ཆོས་དེ་ག་རེ་ཡིན་ན་ཡང་། ཁམས་ག་རེ་ཡི་དུས་ན་ཡང་མ་དུས་ན་ཡང་། བསམ་གཏན་གྱིས་ཐོབ་ཡོང་དུས་ཙམ་པ་ལ་བསམ་གཏན་གྱི་སས་བསྡུས་རེད། གཟུགས་མེད་ཀྱིས་ཐོབ་ཡོང་དུས་ཙམ་པ་ལ་གཟུགས་མེད་ཀྱི་སས་བསྡུས་རེད། ཟག་མེད་ཀྱིས་ཐོབ་ཡོང་དུས་ཙམ་པ་ལ་ཟག་མེད་ཀྱི་སས་བསྡུས་རེད། ལགས་སོ་ལབ་མ་སོང་། འོ་དེ་ལ་རེད་བ། ད་དེ་འདྲ་ཡིན་ན་ཟེར་ཡ། ད་འདོད་པའི་ཆོས་གང་ཡང་རུང་བ་གཅིག་ལ་སོ་སོར་བརྟགས་མིན་འགོག་པ་ཐོབ་པའི་ཡ་གཟུགས་ཀྱི་རྟེན་ཅིག་ཡོད་པའི་ཕྱིར། འདོད་པའི་ཆོས་གང་ཡང་རུང་བ་ལ་སོ་སོར་བརྟགས་མིན་འགོག་པ་ཐོབ་པའི་གི་གཟུགས་ཀྱི་རྟེན་ཅིག་ཡོད་པའི་ཕྱིར། ག་རེ་བྱས་ན་སོ་སོར་བརྟགས་མིན་འགོག་པ་དེ་ཁམས་གང་དུ་ཐོབ་པ། འོ་དེ་ལ་དེ་གིས་ཐོབ་པ་རེད་ལབ་སོང་ང་། ཡིན་དུས་ཙམ་པ་ལ་འདོད་པའི་ཆོས་གང་རུང་ལ་བརྟགས་མིན་ཐོབ་པའི་ཡ་གཟུགས་ཀྱི་རྟེན་ཅིག་ཡོད་པའི་ཕྱིར། ད་གཟུགས་ཁམས་དུ་ཡང་འདོད་པའི་ཆོས་ལ་སོ་སོར་བརྟགས་མིན་འགོག་པ་ཐོབ་པའི་ཡོད་ཕྱིར། ཡོད་རེད་བ། འོ་འདི་སོ་སོར་བརྟགས་མིན་འགོག་པ་དེ། ད་དེ་ག་རེ་ཟ། འདོད་པའི་ཆོས་གང་ཡང་རུང་བ་ལ་ཨ་ནི་བརྟགས་མིན་འགོག་པ་ཐོབ་པའི་གཟུགས་ཀྱི་རྟེན་ཅན་མེད་པར་ཐལ། འོ་དེ་འདྲའི་བརྟགས་མིན་འགོག་པའི་ཐོབ་པ་དེ། ཁམས་གང་གིས་ཐོབ་པ་མ་ཡིན་པའི་ཕྱིར། ཐོབ་པ་དེ། གཟུགས་ཀྱི་རྟེན་ཅན་ལ། འདོད་པའི་ཆོས་ལ་བརྟགས་མིན་ཐོབ་སོང་ང་། འོ་དེ་བརྟགས་མིན་དེ། བརྟགས་མིན་འགོག་པའི་ཐོབ་པ་དེ། ཁམས་ག་རེ་ཐོབ་པ་རེད་ལ་ཡིན། གཟུགས་ཀྱི་སས་བསྡུས་རེད་བ། རྟེན་དེ་གཟུགས་ཀྱི་སས་བསྡུས་རེད། ཧ་གོ་སོང་། རྟེན་དེ་གཟུགས་ཀྱི་སས་བསྡུས་རེད། ཆོས་དེ་ཐོབ་བྱའི་ཆོས་ཡིན་མིན་ད་ལྟ་བརྟག་དཔྱད་བྱེད་རྒྱུ་རེད། ད་གང་ཅི་འདོད་པའི་ཆོས་ལ་སོ་སོར་བརྟགས་མིན་འགོག་པ་ཐོབ་ཡོང་དུས་ཙམ་པ་ལ། ད་ཐོབ་པ་ཅིག་ཐོབ་ཀྱི་རེད་ལབ་སོང་། འོ་དེ་ཐོབ་པ་དེ་ཁམས་ག་རེ་བསྡུས་པ་རེད་ལ་ཡིན། འོ་གཟུགས་ཀྱིས་བསྡུས་པ་རེད། ག་རེ་བྱས་ན་གང་ཟག་རྒྱུད་དབང་ཆེ་བས། ཁོ་སོ་སོར་བརྟགས་མིན་འགོག་པ་ཐོབ་ཡོང་དུས་ཙམ་པ་ལ་ཨ་ནི་ཁམས་ག་བ་ལ་ཐོབ་ཀྱི་འདུག་གཟུགས་ལ་ཐོབ་ན་གཟུགས་ཀྱི་སས་བསྡུས་རེད། འདོད་པ་དང་འདོད་པའི་སས་བསྡུས་རེད་ལབ་སོང་། ད་ག་རེ་ཟ། གཟུགས་ཀྱི་རྟེན་ཅན་ལ། ཨ་ནི་འདོད་པའི་ཆོས་ལ་སོ་སོར་བརྟགས་མིན་འགོག་པ་ཐོབ་པའི་ཚེ། དེ་འདྲའི་ཐོབ་པ་དེ་ཆོས་ཅན། ཡ་གཟུགས་ཀྱི་སས་བསྡུས་ཡིན་པར་ཐལ། ཁྱོད་གཟུགས་ཀྱི་རྟེན་ཅན་ལ། ཨ་ནི་འདོད་པའི་ཆོས་ལ་སོ་སོར་བརྟགས་མིན་འགོག་པ་ཐོབ་ཡོད་རེད་བ། སོ་སོར་བརྟགས་མིན་འགོག་པ་ཐོབ་ཡོང་དུས་ཙམ་པ་ལ། ཨ་ནི་དེའི་བརྟགས་མིན་འགོག་པའི་ཐོབ་པ་དེ། སོ་སོར་བརྟགས་མིན་འགོག་པའི་ཐོབ་པ་དེ་གཟུགས་ཀྱི་སས་བསྡུས་ཡིན་ཟེར་བ་ཡིན་པའི་ཕྱིར། གང་ཟག་རྒྱུད་དབང་བཙན་པས་གཟུགས་ཀྱི་སས་བསྡུས་ཡིན་ཟེར་བ་ཡིན་པའི་ཕྱིར། དེ་ཆོས་ཅན། གཟུགས་ཀྱི་སས་བསྡུས་མ་ཡིན་པར་ཐལ། ཐོབ་པ་དེ། དེ་འདྲའི་ཐོབ་པ་དེ་ཆོས་གཟུགས་ཀྱི་སས་བསྡུས་མ་ཡིན་པར་ཐལ། འདོད་པའི་སས་བསྡུས་ཡིན་པའི་ཕྱིར། འདོད་པའི་སས་བསྡུས་ཡིན་པར་ཐལ། ཡང་ཐོབ་བྱའི་ཆོས་དེ་འདོད་པའི་སས་བསྡུས་ཡིན་པར་ཐལ། ཨོའི། དེ་རྩ་བ་ཉིད་ཞིག་ཚར་ད། ཐོབ་བྱའི་ཆོས་དེ་འདོད་པའི་སས་བསྡུས་ཡིན་ན། ཐོབ་པ་འདོད་པའི་སས་བསྡུས་ཡིན་པས་མ་ཁྱབ་ཐལ། དེར་གཏོགས་རྣམས་ཀྱིས་རང་ཁམས་པ་དམིགས་བསལ་མ་རེད་ད། དེ་ལན་ཁ་ཁ་ཡོད་ད། ཧ་གོ་སོང་། དེར་གཏོགས་རྣམས་ཀྱིས་རང་ཁམས་པ་ལབ་ཡོང་དུས་ཙམ་པ་ལ། ཨ་ནི་ཐོབ་བྱའི་ཆོས་དེ་འདོད་པའི་སས་བསྡུས་ཡིན་ན། ཐོབ་པ་དེ་འདོད་པའི་སས་བསྡུས་ཡིན་དགོས་ཟེར་བ་མིན་པར་ཐལ། དེར་གཏོགས་རྣམས་ཀྱིས་རང་ཁམས་པ་ཞེས་པའི་སྐབས་སུ་ཐོབ་བྱའི་ཆོས་དེ་འདོད་པའི་སས་བསྡུས་ཡིན་ན། ཐོབ་པ་དེ་འདོད་པའི་སས་བསྡུས་ཡིན་དགོས་ཟེར་བ་མིན་པར་ཐལ། འོ་ཚ་ཅན། ཐོབ་བྱའི་ཆོས་དེ་འདོད་པའི་སས་བསྡུས་ཡིན་ན་ཐོབ་པ་འདོད་པའི་སས་བསྡུས་ཡིན་དགོས་ཡིན་པར་ཐལ། ཁྱབ་རེད་ད། འདི་ཁྱབ་རེད། དངོས་གནས་ལན་ཁ་ཁ་རེད། ཧ་གོ་སོང་། འདི་ལན་འདི་མ་རེད་ད། ཧ་གོ་སོང་། ལན་ཁ་ཁ་རེད། འདི་ལན་འདི་མ་རེད་ད། ཧ་གོ་སོང་། འདི་ཁྱབ་རེད་ད། འདི་དེར་གཏོགས་རྣམས་ཀྱིས་རང་ཁམས་པ་ལབ་དུས་ཙམ་པ་ལ་ཐོབ་བྱའི་ཆོས་དེ་འདོད་པའི་སས་བསྡུས་ཡིན་ན་ཐོབ་པ་འདོད་པའི་སས་བསྡུས་ཡིན་ཁྱབ་དང་མ་ཁྱབ། འདི་ཁྱབ་རེད་ད། མཐའ་གཅིག་ཏུ་ཁྱབ་རེད། འདིར་མ་ཁྱབ་འགྲོ་ས་ཡོད་མ་རེད། ལན་གཅིག་ཡོད་རེད། ཧ་གོ་སོང་། ཡིན་དུས་ཙམ་པ་ལ། ཡ། ཁྱེད་ཚོ་མཁྱེན་གསལ། ཁྱེད་ཚོ་ནི་རྩོད་དགོས་རེད་ད། ཧ་གོ་སོང་། རེད་མ་རེད། ག་རེ་ལབ་སོང་། གཟུགས་ཀྱི་རྟེན་ཅན་ལ། ཡ། ཐོབ་པ་ཡོད་རེད། ཁོ་རང་ག་རེ་ཐོབ་བྱའི་ཆོས་དེ་ག་རེ་ཡིན་ན་ཡང་འདྲ་ལབ་ཀྱི་དུས་ཙམ་པ་ལ། ད་ཁམས་ག་བ་ཁམས་འདྲ་མི་འདྲ་གི་ཆོས་ཡོད་པ་འདྲ་ཤེས་ཀྱི་འདུག་བ། ཡིན་དུས་ཙམ་པ་ལ་ཐོབ་ས་ས་ཆ་དེ་ཐོབ་ས་ས་ཆ་དེ་ག་བ་ལ་ཡོད་རེད་ལབ་ཙམ་པ་ལ། གཟུགས་ལ་ཐོབ་ན་ནི་གཟུགས་ཀྱི་སས་བསྡུས་རེད། གཟུགས་མེད་ལ་ཐོབ་ན་ནི་ཐོབ་པ་དེ་གཟུགས་མེད་སས་བསྡུས་རེད། འདོད་པ་ལ་ཐོབ་ན་འདོད་པའི་སས་བསྡུས་རེད་ལབ་སོང་ཨ། ད་ཡིན་དུས་ཙམ་པ་ལ། ཡ། གཟུགས་ཀྱི་རྟེན་ཅན་ལ་ཡོད་རེད་ད། ཧ་གོ་སོང་། གཟུགས་ཀྱི་རྟེན་ཅན་ལ་འདོད་པའི་ཆོས་ལ་ཡོད་རེད་བ། ག་རེ་བྱས་ན་འདོད་པའི་ཆོས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པ་ཡོད་རེད་བ། འདོད་པའི་ཉོན་མོངས་ཐམས་ཅད་སླར་མི་སྐྱེ་བའི་ཆོས་ཅན་བྱས་ཡོད་རེད་བ། ཡོད་རེད་ཡོད་མ་རེད། ཡོད་རེད་ཡོད་རེད། འདོད་པའི་ཉོན་མོངས་ཐམས་ཅད་སླར་མི་སྐྱེ་བའི་ཆོས་ཅན་བྱས་ཡོད་རེད་ཡོད་མ་རེད། བྱས་ཙང་རྩ་བ་ཉིད་ནས་སྐྱེ་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད། གཟུགས་ཀྱི་གང་ཟག་གིས་འདོད་པའི་ཉོན་མོངས་རྩ་བ་ཉིད་ནས་སྐྱེ་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད། བྱས་ཙང་ག་རེ་ཟ། ད་མ་འོངས་མི་སྐྱེ་བའི་ཆོས་ཅན། མ་འོངས་མི། ག་རེ་བྱས་ནས་ཡོད་མ་རེད། ཧ་གོ་སོང་། མདོར་ན་དང་པོ་དེ་རྩོད་གཞི་དེ་ཡག་པོ་ཧ་གོ་བ་བྱས། ག་ལ་སོང་། གཟུགས་ཀྱི་རྟེན་ཅན་ལ། ཨ་ནི་འདོད་པའི་ཆོས་ལ་སོ་སོར་བརྟགས་མིན་འགོག་པ་ཐོབ་ཡ་ཡིན་ཕྱིར། འདོད་པའི་ཆོས་ལ་སོ་སོར་བརྟགས་མིན་འགོག་པ་ཐོབ་ཡོང་དུས་ཙམ་པ་ལ། ཨ་ནི་ག་རེ་ཟ། དེའི་ཐོབ་པ་དེ་ཆོས་ཅན། ཡ། ཁྱོད་གཟུགས་ཀྱི་སས་བསྡུས་ཆགས་པ་ཡིན་ཕྱིར། ཐོབ་པ་དེ་ནི་ཐོབ་པ་དེ་མ་རེད་ད། སོ་སོར་བརྟགས་འགོག་མ་རེད་ད། བརྟགས་མིན་འགོག་པ། བརྟགས་མིན་འགོག་པ་ཁོ་རང་ཐོབ་པ་ལབ་ཡོད་མ་རེད་ད། བརྟགས་མིན་འགོག་པ་ཐོབ་ཡོང་དུས་ཙམ་པ་ལ་ཐོབ་པ་ཅིག་ཐོབ་ཀྱི་འདུག་བ་ལབ་ཀྱི་ཡོད་རེད། བརྟགས་མིན་འགོག་པ་ཐོབ་ཡོང་དུས་ཙམ་པ་ལ་བརྟགས་མིན་འགོག་པ་རྒྱུད་ལ་ལྡན་བྱེད་ཀྱི་རྫས་ཅིག་ཡོད་རེད་བ། འོ་དེ་བརྟགས་མིན་འགོག་པ་ཐོབ་པའི་ཐོབ་པ་དེ་རེད་བ་ལབ་ཀྱི་ཡོད་རེད། འོ་བརྟགས་མིན་འགོག་པ་ཐོབ་པའི་ཐོབ་པ་དེ། ཡ། གཟུགས་ཀྱི་སས་བསྡུས་ཡིན་ཕྱིར། གཟུགས་ཀྱི་སས་བསྡུས་རེད་མ་རེད། གཟུགས་ཀྱི་སས་བསྡུས་ཡིན་པར་ཐལ། གཟུགས་ཀྱི་རྟེན་ལ་བརྟགས་མིན་འགོག་པ་ཐོབ་པ་ཡོད་པའི་ཕྱིར། ཁྱོད་འདི་དཔེ་རྩ་བ་ཉིད་ནས་མེད་པ་ཆགས་འགྲོ་ད་ཧ་གོ་སོང་། གཟུགས་ཀྱི་ཁམས་སུ་བརྟགས་མིན་འགོག་པ་ཐོབ་ན། འདི་སྒྲོམ་གཞི་ཁོ་རང་འདི་རེད་ད་ཧ་གོ་སོང་། གཟུགས་ཀྱི་ཁམས་སུ་བརྟགས་མིན་འགོག་པ་ཐོབ་ན། ཐོབ་པ་དེ་གཟུགས་ཁམས་ཀྱིས་བསྡུས་པ་ཡིན་མི་དགོས་པར་ཐལ། གོ་རེད། འདི་གོ་རེད། ཡང་འདི་ཁྱེད་ཚོ་འགྲིག་གི་ཡོད་མ་རེད་ད། འདི་གོ་རེད། གཟུགས་ཀྱི་ཁམས་སུ་བརྟགས་མིན་འགོག་པ་ཐོབ་ན། ཐོབ་པ་དེ་གཟུགས་ཁམས་བསྡུས་པ་ཡིན་དགོས་རེད། འདོད་པའི་ཁམས་སུ་བརྟགས་མིན་འགོག་པ་ཐོབ་ན། ཐོབ་པ་དེ་འདོད་པའི་སས་བསྡུས་ཡིན་དགོས་རེད། འདི་སྒྲོམ་གཞི་ཁོ་རང་འདི་རང་རེད་བ། དེ་ཡིན་པའི་ཕྱིར། ཡིན་དུས་ཙམ་པ་གཟུགས་ཀྱི་ཁམས་སུ་བརྟགས་མིན་འགོག་པ་ཐོབ་ན། ཐོབ་པ་དེ་གཟུགས་ཁམས་ཀྱིས་བསྡུས་པ་ཡིན་དགོས་པའི་ཕྱིར། ཡིན་དུས་ཙམ་པ་ལ་ཨ་ནི་འདོད་པའི་ཆོས་ལ་བརྟགས་མིན་འགོག་པ་ཐོབ་པའི་ཨ་ནི་ག་རེ་ཟ། གཟུགས་ཀྱི་རྟེན་ཅན་དེ། ཡང་སེམས་རྟེན་ཅན་རྒྱུད་ལ་ཡོད་པའི་ཐོབ་པ་དེ་ཆོས་ཅན། གཟུགས་ཀྱི་སས་བསྡུས་ཡིན་པར་ཐལ། མ་ཡིན་པར་ཐལ། འདོད་པའི་སས་བསྡུས་ཡིན་པའི་ཕྱིར། འདོད་པའི་སས་བསྡུས་ཡིན་པར་ཐོབ་པའི་ཐོབ་ཀྱི་ཆོས་དེ་འདོད་པའི་སས་བསྡུས་ཡིན་པའི་ཕྱིར། ཐོབ། འདོད་པའི་ཆོས་ལ་ལབ་ཙང་ག་རེ་བཏང་མ་འགྲོ། དེ་ལ་འདི་ཁྱབ་རེད་ད། འདི་རྩ་དེ་ཁྱབ་ས་རེད་ད། ན་གོང་བ་དེ་རང་རེད། ཡང་སོ་སོར་བརྟགས་འགོག་འཇིག་རྟེན་པའི་ལམ་གྱིས་ཐོབ་སོང་བ་ཡིན་ན་ཟེར་བ། སོ་སོར་བརྟགས་འགོག་འཇིག་རྟེན་པའི་ལམ་གྱིས་ཐོབ་སོང་བ་ཡིན་ན། སོ་སོར་བརྟགས་འགོག་ཐོབ་ཡ་དེ་ལ་གཉིས་མ་གཏོགས་ཡོད་མ་རེད། འཇིག་རྟེན་པའི་ལམ་དང་འདས་ལམ་གཉིས་མ་གཏོགས་ཡོད་མ་རེད། འཇིག་རྟེན་པའི་ལམ་ལ་གཉིས་ཡོད་རེད། ག་རེ། གཟུགས་ཀྱི་སས་བསྡུས་གཅིག་དང་གཟུགས་མེད་ཀྱི་སས་བསྡུས་གཉིས་ཡོད་རེད། ཧ་གོ་སོང་། ད་སོ་སོར་བརྟགས་འགོག་ཐོབ་ཡོང་དུས་ཙམ་པ་ལ་དེ་ཐོབ་པ་དེ་ག་རེ་བསྡུས་པ་རེད་ལབ་ན། གཟུགས་ཀྱི་ཨ་ནི་གང་ཟག་དེ་ག་བ་ལ་ཡོད་ན་ཡང་། རྟེན་དེ་ག་བ་ལ་ཡོད་ན་ཡང་། གང་ཅི། སེམས་རྟེན་དེ་ལབ་དགོས་རེད། སེམས་རྟེན་དེ་གཟུགས་ཀྱི་སས་བསྡུས་ཡིན་ན་ཐོབ་པ་དེ་གཟུགས་ཀྱིས་བསྡུས་དགོས་རེད། ཨ་ནི་ཡང་སེམས་རྟེན་དེ་ཨ་ནི་གཟུགས་མེད་ཀྱི་སས་བསྡུས་ཡིན་ན་ཐོབ་པ་དེ་གཟུགས་མེད་ཀྱིས་བསྡུས་དགོས་རེད། ཨ་ནི་རྟེན་དེ་འདས་ལམ་གྱིས་བསྡུས་པ་ཡིན་ན་ཐོབ་པ་དེ་ཟག་མེད་ཡིན་དགོས་རེད། འདས་ལམ་བསྡུས་པ་ཡིན་དགོས་རེད་ལབ་མ་སོང་། ཟག་མེད་བསྡུས་པ་ཡིན་དགོས་རེད་ལབ་སོང་ཨ། འོ་དེ་ད་ག་རེ་གཉེན་པོ་སྟོབས་ཆེ་བས་ལབ་འདུག་ལབ་མི་འདུག་ད་འདི་ལབ་ཡིན་འདུག་ད་དེ་འདྲ་ཡིན་ན། ཡང་འདོད་པའི་ཆོས་ལ། འདོད་པའི་ཆོས་ལ་བརྟགས་འགོག་འདོད་པའི་ཆོས་ལ་སོ་སོར་བརྟགས་འགོག་ཐོབ་ཡ་ཡོད་ཕྱིར། ད་ཁྱོད་ད་ཀྱི་དེ་ཁྱོད་ཕར་བྲོས་འགྲོ་བྲོས་ཟེར། ཁྱོད་བྲོས་ཤེས་འགྲོ་བྱས་ཟེར་ཡིན་ན་ད་བྲོས་ཤེས་ཡ་མ་རེད། ཁྱོད་ད་འདི་ལ་ཧ་བྲོས་ཐུབ་མ་རེད་ཡ། འདོད་པའི་ཆོས་ལ་སོ་སོར་བརྟགས་འགོག་ཐོབ་ཡ་ཡོད་ཕྱིར། ཡོད་རེད་བ། སྐྱེ་བའི་ཆོས་ཅན་ཐམས་ཅད་ལ་སོ་སོར་བརྟགས་འགོག་ཐོབ་ཡ་ཡོད་རེད་བ། ཧ་གོ་སོང་། ཟག་བཅས་སྐྱེ་བའི་ཆོས་ཅན་ཐམས་ཅད་ལ་སོ་སོར་བརྟགས་འགོག་ཐོབ་ཡ་ཡོད་རེད་བ། ཡིན་དུས་ཙམ་པ་ལ་འདོད་པའི་ཆོས་ལ་སོ་སོར་བརྟགས་འགོག་ཐོབ་ཡ་ཡོད་ཕྱིར། ད་འདོད་པའི་ཆོས་ལ་སོ་སོར་བརྟགས་འགོག་ཐོབ་མཁན་དེ། འདོད་པའི་སེམས་རྩ་བ་ཉིད་ནས་མེད་པའི་ཕྱིར། ད་གཟུགས་ཀྱི་སས་བསྡུས་གཟུགས་མེད་སས་བསྡུས་གང་རུང་ཅིག་རེད་དོ། ད་འདོད་པའི་ཆོས་ལ་སོ་སོར་བརྟགས་འགོག་ཐོབ་མཁན་གྱི། ཐོབ་ཡོང་དུས་ཙམ་པ་ལ་དཔེར་ན། བསམ་གཏན་གྱི་སས་བསྡུས་ཀྱིས་ཐོབ་ཡ་ཡོད་ཕྱིར། ད་དེ་ཐོབ་དཔེར་ན་འདོད་པའི་ཆོས་ལ་བསམ་གཏན་གྱི་སེམས་ལ་བརྟེན་ནས་སོ་སོར་བརྟགས་འགོག་ཐོབ་ཡོང་དུས་ཙམ་པ་ལ་དེའི་འགྲོ་བའི་ཐོབ་པ་དེ། ཡ། བསམ་གཏན་གྱི་སས་བསྡུས་ཡིན་ཕྱིར། བསམ་གཏན་སས་བསྡུས་ཡིན་ཏེ་གཉེན་པོ་སྟོབས་ཆེ་བའི་ཕྱིར་ར། བསམ་གཏན་གྱི་སས་བསྡུས་ཡིན་པར་ཐལ། ག་རེ་ལབ་སོང་། འདོད་པའི་ཆོས་ལ། བསམ་གཏན་གྱི་སེམས་ལ་བརྟེན་ནས། བསམ་གཏན་ཞི་རགས་རྣམ་འབྱེད་ཀྱི་སེམས་ལ་བརྟེན་ནས། ཞི་རགས་རྣམ་འབྱེད་སེམས་ལབ་ན་འཇིག་རྟེན་གྱི་ལམ་ལབ་ཡོད་རེད། འདོད་པའི་ཆོས་ལ། ཨ་ནི་བསམ་གཏན་གྱི་ཞི་རགས་རྣམ་འབྱེད་ཀྱི་སེམས་ལ་བརྟེན་ནས་སོ་སོར་བརྟགས་འགོག་ཐོབ་ཡ་ཡོད་ཟེར་བ་ཡིན་ཕྱིར། འདོད་པའི་ཆོས་ལ་བསམ་གཏན་ཞི་རགས་རྣམ་འབྱེད་ཀྱི་སེམས་ལ་བརྟེན་ནས། ཨ་ནི་སོ་སོར་བརྟགས་འགོག་ཐོབ་ཡོང་དུས་ཙམ་པ་ལ་དེ་འདྲའི་ཐོབ་པ་དེ་ཆོས་ཅན། ཡ། གཟུགས་ཀྱི་སས་བསྡུས་ཡིན་ཟེར་བ་ཡིན་ཕྱིར། དེ་ཆོས་གཟུགས་ཀྱི་སས་བསྡུས་མ་ཡིན་པར་ཐལ། འདོད་པའི་སས་བསྡུས་ཡིན་ཕྱིར། འདོད་པའི་སས་བསྡུས་ཡིན་པར་ཐལ། ཐོབ་བྱའི་ཆོས་འདོད་པའི་སས་བསྡུས་ཡིན་ཕྱིར། ཐོབ་བྱའི་ཆོས་འདོད་པའི་སས་བསྡུས་མ་ཡིན། ཐོབ་བྱའི་ཆོས་ག་རེ་རེད། སོ་སོར་བརྟགས་འགོག་ཐོབ་ས་གི་ཆོས་དེ་འདོད་པའི་སས་བསྡུས་མ་ཡིན་པར་ཐལ། འོ་ཆ་ཅན། སོ་སོར་བརྟགས་འགོག་ཐོབ་ས་ཆོས་དེ་འདོད་པའི་སས་བསྡུས་ཡིན་པའི་ཕྱིར། ཐོབ་བྱའི་ཆོས་འདོད་པའི་སས་བསྡུས་ལ། བྱས་ཙང་ད་ཆོས་ཐོབ། སོ་སོར་བརྟགས་འགོག་ཐོབ་ས་གི་ཆོས་དེ་ཐོབ་བྱའི་ཆོས་དེ་འདོད་པའི་སས་བསྡུས་རེད་དོ། ཡིན་ན་ཚ་ཅན། ཡ། ཐོབ་པ་དེ་འདོད་པའི་སས་བསྡུས་ཡིན་པར་ཐལ། ཡིན་པ་ཐོབ་བྱའི་ཆོས་འདོད་པའི་སས་བསྡུས་ཡིན་པའི་ཕྱིར། ཐོབ་པ་དེ་འདོད་པའི་སས་བསྡུས་ཡིན་པར་ཐལ། ཐོབ་པ་དེ་ཡིན་པར་ཐལ། ཐོབ་བྱའི་ཆོས་འདོད་པའི་སས་བསྡུས་ཡིན་པའི་ཕྱིར། ཚ་ཅན། འདོད་པའི། ཐོབ་བྱའི་ཆོས་འདོད་པའི་སས་བསྡུས་མ་རེད། ཁ་ཚ་ཐོབ་བྱའི་འདོད་པའི་སས་བསྡུས་ཀྱི་འདོད་པའི་སས་བསྡུས་ལ་ལ་ཡིན། ཧ་གོ་སོང་། ད་ཁྱབ་མ་བྱུང་ལབ་ས་ཡོད་མ་རེད། ཐོབ་བྱའི་ཆོས་དེ་འདོད་པའི་སས་བསྡུས་ཡིན་ན་ཐོབ་པ་འདོད་པའི་སས་བསྡུས་ཡིན་དགོས་པར་ཐལ། དེར་གཏོགས་རྣམས་ཀྱིས་རང་ཁམས་པ་ཞེས་གསུངས་པའི་ཕྱིར། ལ། ཧ་གོ་སོང་། ང་ཧ་མ་སོང་།